མཚན་མཚན་ལ་ལངས་ལ་གཉིད་དུ་འདྲི་ཟེར་ར་མི་ཚང་མ་སྨྱོན་པ་འགྲོ་མཐོང་གི། ངོ་ཚ་ལ་ཡི་ཤེས། ལྷན་རྒྱས་ཀུན་བཟང་སྒྲོལ་མ་བསམ་ཡུ་ཊུབ་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་དེ་ག་བྱས་ཡོད་ཤོག་རེད་ཞེ་ན། དམིགས་བསལ་གྱི་བརྗོད་གཞི་དེ་འདྲ་མེད་ཡང་སྤྱིར་བཏང་གི་ད་སྐད་ཆ་ཁ་ཤས་ཤིག་ལབ་དགོས་བསམ་ས་ར་སོ་སོའི་གི་ད་སེམས་ཀྱི་དེ་ན་ཨ་ལས་ཨེ་འདྲ་ཨེ་འདྲ་ཅིག་ལབ་ན་ཕན་ཐོགས་ས་རེད། ཨེ་འདྲ་ཨེ་འདྲ་ཅིག་ལབ་ན་ཅིག་ཡག་པོ་ཡོད་ས་རེད་བསམ་ནས་བརྗོད་ཡོད་ར། འོ་དེ་འདྲ་ཅིག་ལབ་དགོས་བསམ་ས། ཞེ་ན་ཆུ་ཚོད་12་ཡོད་ས་ཞིག་ང་ཅི་གཉིད་ཁུག་མི་འདུག་ག་ཅི་ལབ་ན། ད་རིང་ཉིན་རྒྱབ་ཆ་ང་གཟུགས་པོ་དེ་བདེ་པོ་མི་འདུག་ར། མགོ་དེ་ན་དེ་ངན་འགྲོ་ཅིག་བྱེད་དེ་ར། དེ་རྗེས་ལ་ང་ད་ཨེ་འདྲ་བསམ་ནས་འཇོག་ད་སོ་སོ་གཅིག་པོ་དེ་དེ་ར་སོ་སོའི་གི་ཁ་ལ་བ་ར། འདས་པའི་གནས་ཚུལ་དེ་འདྲ་ད་འདས་པའི་གནས་སྟངས་འདི་བྱུང་ཡོད། ད་མི་སུ་ལས་ནས་སོ་སོ་ལ་འདས་པའི་གནས་སྟངས་ཀྱི་དཀའ་ངལ་འཕྲད་མྱོང་རྒྱུ་ཡོད་ར། འོ་དེ་ཚོ་ཏིས་དྲན་པ་གསོས་ར་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ས། ཨ་ནི་འོ་ཆུ་ཚོད་1་སེམས་པ་སྐྱིད་པོ་མི་འདུག་ད་ལྟ་གི་ང་གཉིད་བྲོ་མི་འདུག་ཡང་གཉིད་མ་བྲོ་ར་ནི་ང་ར་བསམ་བཏང་ར་ཡར་ལངས་པ་བརྙན་ཐུང་ཅིག་བཟོ་བཞག་བསམ་ས། ཁ་སང་ནས་རྒྱུན་རིང་པོ་ཅིག་ང་བརྙན་ཐུང་བཟོ་ཡ་རག་མ་སོང་། ག་ཅི་ལབ་ན་ད་ད་ལྟའི་དུས་ཚོད་ལ་ང་ཚོ་ལས་ཀ་བྲེལ་བ་ཚ་བའི་སྒང་ལ་རེད་ར། བརྙན་ཐུང་དེ་འདྲའི་མང་པོ་མང་པོ་བླུག་ཡ་རག་གི་མི་འདུག་ད་ད་རིང་ང་བརྙན་ཐུང་ཅིག་བླུག་བསམ་ས། ཡིན་ནའི་ད་རིང་ང་བརྙན་ཐུང་དེ་སོ་སོ་ང་རང་རང་ང་མི་གཅིག་སྒེར་གཅིག་གི་བསམ་ཚུལ་ཆགས་དུས། འདི་ལ་ཡང་ཡག་སྡུག་དབྱེ་བ་མ་ཕྱེ་རོགས་གནང་ཞུ་ཡ་ཡིན་ལ། ཡང་འགྲིག་པ་དང་ནོར་བ་སོགས་ཡོང་སྲིད་དེ་མི་སྐད་ཆ་བཤད་སྟངས་ལ་ད་ཁ་ཤས་སོ་སོ་ངོས་ནས་འགྲིག་པ་ཡིན་ན་མི་གཞན་པ་གིས་སྐྱོན་མཐོང་སྲིད་ར། ད་སྐྱོན་ལབ་ཡ་དེ་ལམ་སང་མཐོང་གི་རེད། ད་ཡག་ལབ་ཡ་དེ་ཏིས་མཐོང་ཡ་དཀའ་ལས་ཁག་པོ་རེད། དེ་འདུག་ག་ལ། ད་དེ་རིང་ང་གི་སྐད་ཆ་དེ་ག་ལབ་དགོས་བསམ་སོང་ལབ་ན། ཡང་དང་ཤོས་དེ་འདི་ལ་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་ཅིག་ཡོད་རེད། དེ་སྐོར་ལབ་དགོས་བསམ་སོང་། སྤྱི་ཚོགས་ནང་ལྟ་སྟངས་ཅིག་ཡོད་ར། མང་ཆེ་འདི་རེད་ཤག་ང་ཚོའི་གི་ག་ལབ་རེད། ལྟ་སྟངས་ད་ཞེན་ཆགས་ཀྱི་ལྟ་སྟངས་དེ་ག་རེ་རེད་ལབ་ན། བུ་མོ་གཅིག་གི་ང་ཚོ་སྤྱི་ཚོགས་ག་འདྲ་ལ་ཡིན་ན་ར། ད་ར་རྒྱ་གར་སྤྱི་ཚོགས་ནང་ལ་འདྲ་ཡོད་མ་རེད། ང་ཚོ་རྒྱ་གར་མཐོ་སློབ་ནང་བསྡད་མྱོང་ཡོད་ར། འདྲ་ཡོད་མ་རེད། སུ་མཉམ་དུ་འགྲོ་ན་སྐད་ཆ་ཞིག་ལབ་ཡོད་མ་རེད་ཡང་། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ང་བོད་པ་སྤྱི་ཚོགས་ནང་ལ་རང་ལས་ཀ་བྱེད་ནས་བསྡད་ཡོད་ར། མང་ཆེ་ག་འདྲ་འདུག་ལབ་ན། ང་ཚོའི་གི་རོགས་པ་གཅིག་ཐུག་ར་ལམ་སང་གཅིག་བརྟག་དཔྱད་ཅིག་མ་བྱས་པ་བྱས་ར། ག་འུ་རེད། བུ་མོ་རུ་ཐུག་ན་གལ་བུ་མོ་བུ་མོ་ཐུག་ན་གལ་ཡོད་མ་རེད་ད་ར། ཡང་བུ་མོ་འཆམ་པོ་འདྲ་ཐུག་ར་ཡང་ཁ་ལས་རེད། བུ་མོ་བུ་མོ་དགའ་བོ་ར་འགྲོ་ལས་འགྲོ། ཨ་འདྲ་འགྲོ་ཁྱད་མཚར་དེ་འདྲ་ལབ་ཡོད་དོ་ཡང་། འདི་ང་ཅི་བདེ་བོ་ཚོར་གྱི་མི་འདུག་ག་ཅི་ལབ་ན་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དང་མི་མཐུན་དགོས་ཀྱི་རེད། མི་དང་མི་མཉམ་དུ་ལ་ང་ཚོ་འགྲོ་དགོས་ཀྱི་རེད། མི་དང་མི་མཉམ་དུ་སྐྱིད་པོ་བཏང་དགོས་ཀྱི་རེད། མི་དང་མི་མཉམ་སྐད་ཆ་བཤད་དགོས་ཀྱི་རེད། ག་རེ་ཡིན་ནའི་ཚང་མ་ཡོང་གི་ར། ད་སྐད་ཆ་བཤད་ཚད་གང་པོ་དང་མཉམ་དུ་འགྲོ་ཚད་གང་པོ་དགའ་བོ་ཡིན་ན། སྤུན་མཆེད་སུ་དང་ནི་སྤུན་མཆེད་མིན་ད་ཚང་མ། སྤུན་མཆེད་ཡོད་རེད། གྲོགས་པོ་ཡོད་རེད། གྲོགས་མོ་ཡོད་རེད། དེ་གའི་ཚིག་ཚང་མ་བེད་སྤྱོད་མེད་པ་ཆགས་འགྲོ་དང་། འོ་དེ་ང་ག་རེ་བསམ་སོང་ལབ་ན་ར། རྣམ་པ་ལྷན་རྒྱས་ཚང་མ་ད་ངེད་ཀྱི་བརྙན་ཐུང་གི་བརྒྱུད་བྱས་བྱས་ནས་ཡང་ཞུ་ཞུ་ད་ཕན་ཐོགས་རེད་དྲན་མི་འདུག་སྟེ། ཡིན་ན་ཡང་སོ་སོ་རང་གི་བསམ་ཚུལ་དེ་ག་རེ་ན། ང་ཚོའི་གི་འགྲོ་ཚད་གང་པོ་དང་ང་ཚོའི་གི་ཐུག་ཚད་གང་པོ་དགའ་བོ་ཡིན་པ་ཁྱབ་ཀྱི་མ་རེད་ཡང་། དེ་བརྟག་དཔྱད་བྱས་ནས་ཡང་ང་ཚོ་སྐད་ཆ་བཤད་དགོས། ད་གནད་དོན་ག་རེ་ཡིན་ནའི་ར་བརྟག་དཔྱད་བྱས་ནས་སྐད་ཆ་བཤད་དགོས། གལ་སྲིད་གནད་དོན་འདི་སྒང་ལ་ཕྲན་བུ་ཞིག་མ་ཞིག་ཧ་གོ་མེད་པ་འདྲ་བྱས་ན། འདི་རྒྱ་དྲག་གུང་དྲག་བཟོ་ཡ་མ་རེད་ད་ཡང་། ཅིག་སྐད་གྲགས་ཆེན་པོ་འདྲ་བཟོས་བྱས་ན་ར་ཆོག་གི་ར་ཡོད་མ་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་མི་ཉུང་ཉུང་མ་ཞིག་མེད་རེད། ཨ་ནི་བོད་པ་འདི་བོད་པས་བོད་པ་ལ་རྒྱབ་སྐྱོར་མ་བྱེད་པ་བྱས། བོད་པས་བོད་པ་རྐང་པ་འཐེན་ཡས་ཀྱི་འགོ་བཙུགས་པ་ཡིན་ན། ད་ག་ལ་གང་འཚམ་ང་ཚོ་ཉམས་ཆག་འགྲོ་ཚར་རེད་བསམ་གྱི་འདུག་ར། ཉམས་རྒུད་ལ་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་ག་རེ་འབོད་སྐུལ་ཞུ་ཡ་ཡིན་ལབ་ན། ང་ཚོའི་གི་ག་རེ་ལས་ཀ་ག་རེ་བྱེད་པ་འདྲ་ཞིག་ཡིན་ན་རེད། གནས་སྟངས་ག་རེ་ཅིག་འཕྲད་ཡིན་པ་ཡིན་ན་རེད། བརྟག་དཔྱད་བྱེད་བྱས་ནས་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་སྤྱིར་བཏང་དེང་སང་དུས་ཚོད་ལ་ང་ཚོ་འོ་དུས་མང་དྲགས་ཡ་འདུག་ད་ང་ཚང་མ་དེ་འདྲ་རེད་ལབ་ཀྱི་མེད་ད་ར། སྤྱི་ཚོགས་མང་ཆེ་ལ་འདི་རེད། ག་བ་འགྲོ་ནའི་འདི་རུ་རེད་ཤག་རྒྱབ་ལོགས་ལ་ཅིག་ལ་བསྡད་འཇོག་བུ་མོ་དེ་དགའ་བོ་མང་པོ་འཁྲབ་ཀྱི་རེད། བུ་མོ་དེ་ད་ཡང་ད་བུ་དེ་མཉམ་དུ་འགྲོ་རེད་ཅིག་ལ་བསྡད་འཇོག་འོ་དེ་སྤྱི་ཚོགས་དེ་དངོས་གནས་དཔེ་ཁྱད་མཚར་ཞེ་པོ་མཐོང་གི་འདུག་ངས་ཡིན་ན་ར། བརྟག་དཔྱད་བྱས་ནས་སྐད་ཆ་བཤད་དགོས་གལ་ཆེན་པོ། བུ་མོ་བུ་མཉམ་འགྲོ་སྲིད་རེད། བུ་བུ་མོ་མཉམ་འགྲོ་སྲིད་རེད་ར། འགྲོ་ཚད་གང་པོ་དགའ་བོ་མ་རེད། དྲང་པོ་བཤད་ན་ར། ང་རང་ལ་བའི་གྲོགས་པོ་ཡོད། གྲོགས་མོ་ཡོད་ར། འཛིན་གྲྭ་གཅིག་པ་ཡོད་རེད། ཨ་ནི་ཆུང་དུས་ཀྱི་རོགས་པ་ཡོད་རེད། དེ་ནི་སྤུན་མཆེད་ཡོད་རེད། ག་རེ་ནས་ཚང་མ་ད་ཐུག་ག་ཡོང་སྲིད་ར། ཚང་མ་དགའ་བོ་ཡིན་པ་ད་དཀོན་མཆོག་གསུམ། འདི་ཉན་གྱི་ཡོད་འགྲོ་ཤེས་ར། ཡིན་ན་ཡང་ད་ང་ཚོ་ག་ལ་རེད། གཅིག་ག་རེ་ལབ་དགོས་བསམ་སོང་ལབ་ན་རང་སྤྱི་ཚོགས་ནང་ལོགས་ལ་ད་འདི་ར་ད་ག་ས། གའུ་མང་པོ་འཁྲབ་མཁན་བུ་མོ་དེ་སྡུག་ཅག་རེད་ལབ་ཆོག་བུ་ཡིན་ན་གའུ་མང་པོ་འཁྲབ་མཁན་དེ་སྡུག་ཅག་རེད་ལབ་ཆོག་གའུ་མ་འཁྲབ་མཁན་དེ་དཔེ་ཡག་པོ་རེད་ལབ་ཆོག་འདི་ཏིས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ར། ག་ཅི་ལབ་ན་ཡང་། གའུ་འཁྲབ་མཁན་ཕྲུ་གུ་དེ་ཚོ་སྡུག་ཅག་ཡིན་པ་ངེས་པ་ཡོད་མ་རེད་ཡ། སེམས་པ་གཙང་མ་ཡོད་སྲིད་རེད་ཡ། སྤྱོད་པ་ཡག་པོ་ཡོད་སྲིད་རེད་ར། ཁོ་གའུ་འཁྲབ་ཀྱི་རེད། གའུ་འཁྲབ་པའི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཆགས་བསྡད་ཡོད་ད་དེང་སང་ས་ལ། ཡིན་ནའི་གའུ་འཁྲབ་ན་ང་ཚོ་འཁྲབ་སྟངས་ཤེས་པ་དགོས། ཡང་ཁ་ཤས་འདི་ཡོད་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཅིག་བསམ་བློ་སྡུག་ཅག་སྒང་ལ་གའུ་འཁྲབ་པའི་ཅིག་ར། འདི་དངོས་གནས་སྡུག་ཅག་རེད་ད། དངོས་གནས་འདི་འདྲའི་ད་བསམ་བློ་མ་སྐྱེས། འདི་འདྲའི་ཀུན་སློང་འདི་འདྲའི་འཁྱེར་ན་དཔེ་མི་སྲིད་སྡུག་ཅག་རེད་ཡ། ཡིན་པས་ན་ཡང་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནང་བཞིན་མ་རེད། ང་ཚོ་སྤྱི་ཚོགས་དེ་ག་ཅི་ལབ་ན། ག་ས་སོ་སོའི་དེང་སང་སྤྱི་ཚོགས་ལ་སོ་སོ་ག་ས་ཁྲིད་སོ་སོ་ཆང་ག་ལ་གཉེན་སྒྲིག་བྱེད་མཁན་ཡོད་ར། ག་ས་སོ་སོ་སྐྱིད་ནས་ལས་ནང་ནས་གཉེན་སྒྲིག་བྱེད་དགོས་རེད། ཕ་མའི་གི་མོས་མཐུན་བྱེད་བྱེད་ནས་ཡང་ཁ་ཤས་ཡང་ད་གའུ་བྲིས་བས་ན་ཁ་ཁ་ཆགས་ཡ། ཁ་ཤས་ཕ་མའི་མོས་མཐུན་མེད་ན་ཁ་ཁ་ཆགས་སྲིད་རེད། ཁ་ཤས་གཉིས་ཀ་སེམས་དང་སེམས་མ་མཐུན་ནས་གའུ་ཆགས་ག་ལ་ཁ་ཁ་ཆགས་སྲིད་རེད། ཁ་ཤས་ད་གཅིག་གིས་ཡོ་མི་གཅིག་གིས་རང་བྱིས་དེ་བྱས་ནས་མི་གཞན་པ་དེ་འུ་ཐུག་ནས་ཡང་ཁ་ཁ་ཆགས་སྲིད་རེད། གང་ལྟར་ཀྱང་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ག་རེ་དགོས་རེད་ལབ་ན། སུ་སུ་གའུ་བྱེད་པ་དེ་བཞིན་ན་ཕན་ཚུན་གཉིས་ཀ་མཐུན་པོ་དགོས། ཕན་ཚུན་གཉིས་ཀ་ཁོ་དཀའ་ངལ་འཕྲད་དུས་ཁོས་རོགས་པ་བྱེད་ཡ། གཅིག་དཀའ་ངལ་འཕྲད་དུས་གཅིག་གིས་རོགས་པ་བྱེད་ཡ། གཉིས་ཀའི་བར་དུ་བསམ་ཤེས་བྱེད་ཡ། གཅིག་གིས་རླུང་ལངས་ན་གཅིག་བཟོད་སྒོམ་བྱེད་ནས་བསྡད་ཡ། དེ་འདྲས་ཀྱི་ད་སྤྱི་ཚོགས་ཅིག་ཆགས་བསྡད་ཡོད་ར། འདི་མེད་དུས་སྐབས་ལ་མང་པོ་ཅིག་ད་ཁ་ཁ་ཆགས་འགྲོ་གི་རེད་ད། ཆང་ས་བརྒྱབ། ག་རེ་བཟའ་ཚང་བྱས་སྤུ་གུ་ཡོད་ནའི་ཁ་ཁ་ཆགས་འགྲོ་གི་རེད། ད་དེ་གའི་ཚང་མ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་རེད། དེ་གའི་ཚང་མ་སྡུག་ཅག་རེད་ལབ་ཡ་གང་ཡང་མ་རེད། ཁོ་གནས་སྟངས་གཅིག་ལ་དཔེ་དཔེ་གི་ང་ཚོས་ད་དོན་ཡོང་གི་རེད་ཡ། ཁ་ནས་ཡང་ཅིག་གའུ་འཁྲབ་ཚད་གང་པོ་སྡུག་ཅག་རེད། མི་གི་ལྟ་སྟངས་ལ་འདི་མང་པོ་འདུག་ཨ། གའུ་ཅིག་ཁ་ཁ་ཆགས་པ་འདྲ་བྱས་ན་བུ་མོ་སྡུག་ག་རེད་ལབ་ཡ་ཅིག་འདུག་ཨ། འདི་ང་རྩ་བ་ཉིད་ཁས་ལེན་གྱི་མེད་ད། ག་ཅི་ལབ་ན་བུ་ཡི་སྡུག་ཅག་ཡོད་སྲིད་རེད། བུ་མོ་ཡི་སྡུག་ཅག་ཡོད་སྲིད་རེད། བུ་མོ་ཡི་ནོར་འཁྲུལ་བྱེད་སྲིད་རེད། བུ་ཡི་ནོར་འཁྲུལ་བྱེད་སྲིད། ནོར་འཁྲུལ་འདི་ལ་ང་ཚོས་ཡོ་བསྲང་བྱས། སྔོན་མ་ནོར་འཁྲུལ་བྱེད་པ། སྔོན་མ་བུ་མོ་འདི་ནོར་འཁྲུལ་བྱེད་ཀྱི་ཡོད་ན་ད་ལྟ་བུ་མོ་ནོར་འཁྲུལ་བྱེད་ཀྱི་ཡོད་པ་ཁྱབ་ཀྱི་མ་རེད། ག་ཅི་ལབ་ན། ཁོ་ལོ་ཆེ་རུ་ཆེ་རུ་འགྲོ་དུས་མི་གི་བསམ་བློ་བཏང་སྟངས་ཡར་རྒྱས་འགྲོ་གི་ར། སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་ཡག་ཧ་གོ་དུས་མི་ཡར་རྒྱས་འགྲོ་སྲིད་རེད། མི་ཡར་རྒྱས་འགྲོ་གི་རེད་ད། དེ་གའི་ཚང་མ་ལ་ང་ཚོས་ཀྱི་ཅིག་ག་ལ་རེད། རྒྱབ་བཤད་རྒྱག་བསྡད་ཤོག་དེ་འདྲས་ད་མ་གནང་ན་ཡག་པོ་འདུག་ལབ་ཞུ་ཡ་ཡིན་ར། ད་དེ་ཡང་ང་རང་གི་བསམ་ཚུལ་ད། ཅིག་བྱེད་འོ། གལ་སྲིད་ང་ལས་ཀ་ཅིག་བྱེད་ཡོད་མ་རེད་ད་ར། ཅིག་སྡུག་ཅག་ཅིག་བྱེད་ཡོད་མ་རེད་ད། མོ་གཅིག་བྱེད་རེད་གཉིས་བྱེད་རེད་ལབ་ར། ང་ཡི་སེམས་ཁམས་ལ་གནོད་ཡོད་རེད། སུ་ཡིན་ནའི་གཅིག་ད་གཅིག་པ་གཅིག་པ་གཅིག་རྐྱང་རེད། མི་གཞན་པ་སེམས་ཁམས་གནོད་ཡོད་རེད་ད། ཡིན་ནའི་ལབ་ན་ལབ་ས་ཡོད་མ་རེད་ད། མང་དྲགས་ཡ་ཡོད་རེད། སུ་ལ་ལབ་ག་འགྲོ་རེད་ད། ད་འོ་དེ་གནད་དོན་ག་རེ་བྱུང་བ་ཡིན་ན་ང་ཚོས་ཀྱི་དྲང་པོ་དྲང་བཞག་ཨ་ནི་ཁ་གསལ་ཡོད་པའི་ཐོག་ནས་ལབ་པ་ཡིན་ན་ཕན་ཐོགས་རེད་བསམ། དེ་མ་ཡིན་པ་ཡིན་ན་གནོད་སྐྱེལ་རེད། གནོད་སྐྱེལ་ཡག་གི་ལས་ཀ་རེད་མ་གཞི། ང་ཚོས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་རེད་ངས་དྲན་གྱི་མི་འདུག་ར། དེ་ནས་གནད་དོན་གཉིས་པ་ཅིག་ལ་ག་རེ་ལབ་དགོས་བསམ་སོང་ལབ་ན། ད་ང་རང་འདི་སྒང་ལ་ལས་ཀ་བྱེད་བསྡད་ཡོད་རེད། ད་ལྟའི་ང་སྤྱི་ཚོགས་ད་ལོ་5་ཟེར་ད་ལོ་5་ཙམ་ལ་ལས་ཀ་བྱས་ནས་ཉམས་མྱོང་དང་འབྲེལ་བའི་གི་ཐོག་ནས་ང་ཚོ་དེང་སང་གི་ད་སྤུ་གུ་ག་ལ་ར་ད་མཐོ་རིམ་སློབ་སྦྱོང་ཐོན་བྱས་བྱས་ནས་ལས་ཀ་འཚོལ་ཡག་གི་དུས་ཚོད་ཡིན་པ། སྤུ་གུ་དེ་འདྲ་མང་པོ་དཔེ་ཡོད་རེད་ཡ། སྤུ་གུ་མང་པོ་ཡོད་རེད་ད། ཡིན་ན་ཡང་ང་རང་གི་ད་མཐོང་ཚུལ་ལ་ག་རེ་བསམ་སོང་ལབ་ན། ཁོང་ཚོ་མཐོ་སློབ་ཐོན་ར་ལོ་གཅིག་གཉིས་བསྡད་དེ་ཡང་ནང་ལ་དེ་འདྲ་འགྲོ། སྔོན་མ་ང་ཚོ་དུས་ཚོད་ལ་ག་འདྲ་རེད་ལབ་ན། མཐོ་སློབ་ཐོན་པ་ལས་ཀ་འཚོལ་ཡག་འགོ་བཙུགས། དཔེར་ན་ཆ་བཞག་ན་ང་ཚོ་གི་ད་ག་ལབ་རེད། ཁ་སང་ངས་སྐྲ་ལ་ཚོན་ཞིག་བཏང་པ། ང་དེ་འབུར་ཏོ་སྐྱེས་ཤག་དེ་ཁ་ས། མཐོ་སློབ་ཐོན་པ་དང་ཚོས་ད་དགོན་སྡེ་ཁག་ལ་སྙན་ཞུ་རྒྱག་ཡ་དང་། དེ་ནས་ཡང་བོད་གཞུང་ནས་བོད་གཞུང་ལ་སྙན་ཞུ་རྒྱག་ཡ། ཨ་ནི་ཁྱབ་ཁོངས་སློབ་གྲྭ་བོད་ཁྱིམ་སློབ་གྲྭ་ནས་བོད་ཁྱིམ་སློབ་གྲྭ་སྙན་ཞུ་ཕྱོགས་ག་བ་ཡིན་ན་ཚང་མ་ལ་ད་ང་ཚོ་སྙན་ཞུ་རྒྱབ། སོ་སོ་ས་མིག་སྟོང་པ་ཡོད་ན་སྟོང་པ་ཡོད་མིན་ལ་མ་ལྟ་བ་བྱེད་བཞིན་ཡིན་ན་ཡང་སྙན་ཞུ་རྒྱག་དགོས། དེང་སང་སྤུ་གུ་ཏིས་ཅིག་ཡོད་ད་དེ་ག་ལབ་རེད། ལྷོད་ཡངས་ཚ་དྲགས་ཀྱི་འདུག་བསམ་གྱི་འདུག་ར། ང་ཡིན་ན་ད་ང་རང་ངོས་ནས་ད་གཞོན་སྐྱེས་མཐོ་སློབ་ཐོན་བྱས་བྱས་ནས་སོ་སོའི་གི་བསླབ་པ་མཐར་སོན། རྒྱ་གར་སྤྱི་ཚོགས་ནང་ལོགས་ལ་བསྡད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ཡ་ཡིན་ན་སྐད་ཆ་ལོགས་ར། དེ་མ་ཡིན་པ་རྒྱ་གར་སྤྱི་ཚོགས་ནང་ལ་བསྡད་བྱས་བྱས་ནས་སོ་སོ་མཐོ་སློབ་ཐོན་བྱས་ནས་ད་ཅིག་འབྲོག་པའི་འཚོ་བ་སྐྱེལ་ཡ་ཡིན་ན་ཁག་ཁག་རེད། དེ་མ་ཡིན་པ་སོ་སོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་ཅིག་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན། ད་ཚང་མས་མཁྱེན་གསལ་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལས་ཀའི་གི་སློབ་སྦྱོང་ཐོན་མཁན་དེ་མང་དུ་མང་དུ་བྱས། ལས་ཀའི་གོ་སྐབས་དེ་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་ཅིག་ད་ཚང་མས་གི་ད་ཧ་གོ་བསྡད་རེད་བསམ་གྱི་འདུག་ར། དེ་འདུག་ག་ལ། ཚང་མ་གི་སོ་སོ་རང་འགན་རང་འཁུར་གྱི་ཐོག་ནས་སོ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 ་འགན་འཁྱེར་བྱས་བྱས་ནས་ར། སོ་སོ་སོ་ལས་ཀ་འཚོལ་དཔེ་མི་སྲིད་གལ་ཆེན་པོ་རེད་ད། ད་བསམ་བློ་ཡག་པོ་ཅིག་བཏང་དང་། ང་ཚོ་ཆུང་ཆུང་ནས་བྱས་ད་ཆེན་པོ་མ་ཆགས་བར་དུ་བོད་པ་སྤྱི་ཚོགས་ནང་ལ་ལེན་ད་ཆུང་ ཆུང་ནས་ཆེན་པོ་མ་ཚར་དུ་ཕ་མས་ལྟ་བསྡད་ཡོད་ར། ད་ཕ་མ་ལ་ཕར་དྲིན་ལན་འཇལ་ཡས་ཀྱི་དུས་ཚོད་འདི་ག་དུས་རེད། སོ་སོ་ལས་ཀ་བྱེད་བྱེད་ནས། སོ་སོ་ཡིན་ཕ་མས་ག་རེ་བསམ་གྱི་འདུག་ལབ་ན་སོ་སོ་ལས་ཀ་བྱེད་པ་ཙམ་གྱིས་ད་འགྲིག་གི་རེད། ད་ཕ་མ་ལ་དངུལ་བཏང་ནི་རེད་མ་བཏང་ནི་ཁོ་རང་ལས་ཀ་བྱེད་དུ་ཡོད་པ་ཡིན་ན་ཕ་མས་ཀྱི་འདོད་བློ་ཁེངས་དགོས། ད་ཕ་མས་ཀྱི་འདོད་པ་སྒྲུབ་ཡས་ཅིག་དེ་འདྲས་ཅིག་བྱེད་ཐུབ་ན་དཔེ་མི་སྲིད་དགེ་མཚན་ཆེན་པོ་འདུག་སོ་སོ་ཡི་ལས་ཀ་འཚོལ་ག་བ་ག་ས་ལ་དེང་སང་ད་ལས་ཀ་རག་ཡས་ལ་དཔེ་དཀའ་ལས་རྒྱག་དགོས་རེད། རག་ཚར་བའི་རྗེས་ལ་སོ་སོ་ཉམས་མྱོང་བསགས་ཡ་ལ་དཔེ་དཀའ་ལས་རྒྱག་དགོས། དཀའ་ལས་མ་རྒྱག་པའི་གི་ལས་ཅི་ཡོད་མ་རེད་སྤྱི་ཚོགས་ནང་ལོགས་ལ་ར། དེ་ནོ་ཁ་ཤས་ད་ང་ཡང་དེ་དང་འབྲེལ་བ་ཐོག་ནས་ཡང་ཁ་ཤས་ལ་ད་ང་ཕར་བསླབ་བྱ་དཔེ་མང་པོ་བརྒྱབ་མྱོང་། ཧ་གོ་རེད། ད་ངེད་ཀྱི་བརྙན་ཐུང་ལྟ་མཁན་ཁ་ཤས་ཅིག་ཡོད་རེད། ད་ང་ངོ་ཤེས་པ་ཁ་ཤས་ཅིག་ཡོད་རེད། ངས་ཕར་བསླབ་བྱ་དཔེ་མང་པོ་བརྒྱབ་མྱོང་། ཁྱེད་རང་ཚོ་ལ་འདི་འདྲས་རག་པ་ཡིན་ན་གོ་སྐབས་དེ་འདྲས་རག་གི་མ་རེད། ད་གོ་སྐབས་དེ་ཚོ་ལ་ང་ཚོ་དམ་འཛིན་བྱེད་དགོས་རེད། དཔེ་མང་པོ་ལབ་མྱོང་ར། དེ་ཡིན་དུས་ག་ལ་ད་ང་རང་གིས་ཨ་ལས་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ནས་ཅིག་ལབ་བཞག་ན་ཕན་ཐོགས་ས་རེད་བསམ་སོང་། དེ་ཡིན་དུས་ག་ལ་ཚང་མས་ད་མཐོ་སློབ་ཐོན་ཚར་བ་བྱས་ནས་ཅིག་སྐྱིད་པོ་བཏང་ཡ་རང་བསམ་བློ་མ་བཏང་བ་བྱས་བྱས་ནས་ཟླ་བ་གཅིག་གཉིས་ལྷོད་ལྷོད་བསྡད་བྱས་ནས་ཁེ་ཕན་ཐོགས་ཡ་ཁེ་ཡོད་མ་རེད། དྲང་པོ་བཤད་ན་ར་དུས་ཚོད་འཕྲོ་བརླག་རང་རེད་བསམ་གྱི་འདུག་ངས་བྱས་ན་མཐོ་སློབ་ཐོན་པ་དང་ལས་ཀ་འཚོལ་ཡ་གི་འགོ་བཙུགས། ལས་ཀ་རག་མ་རག་ཁྱད་པར་ཡོད་མ་རེད། ད་ལས་ཀ་ཆེ་ཆུང་ལ་མ་ལྟོས་པ་ཅིག་ཉམས་མྱོང་རང་གལ་ཆེན་པོ་དཔེ་མཐོང་གི་རེད། ཉམས་མྱོང་བསགས་ཡ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་གཞོན་སྐྱེས་རྣམ་པ་ཚོ་སོ་སོ་མཐོ་སློབ་ལ་ཐོན་ཚར་བ་ཡིན་ན། སྐབས་དེ་དུས་ལ་ལས་ཀ་འཚོལ་ཤེས་བྱས་ནས་ལས་ཀ་ཅིག་ཆེ་ཆུང་དང་ལས་ཀ་གི་མིང་རྫིག་སྡུག་དང་དེ་ལ་མ་ལྟ་བ་བྱས་བྱས་སོ་སོ་ཉམས་མྱོང་རང་གི་ཐོག་ནས་ལས་ཀ་འཚོལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ལབ་ནས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན་ཁ་སང་ངེད་ཀྱི་ད་ཁྱོད་ངན་ཡུ་ཊུབ་ཀྱི་བརྒྱུད་ལམ་ལ་མཆན་ཅིག་བཀོད་ཤག་མཆན་དེ་ག་རེ་ལབ་སོང་ལབ་ན། ཁྱེད་རང་གིས་ད་དེ་མཆན་དེ་དཔེ་མང་པོ་བཀོད་ཤག་ར་ཡ། ཡིན་ནའི་ཡ་ཨེ་འདྲ་ལབ་ཡོད་ཆོག་ཁྱེད་རང་གིས་ཡུ་ཊུབ་དེ་བོད་སྐད་རང་གི་ཐོག་ལ་བཟོས་པ་དེ་བྱས་ན་ནི་ཡ་ག་ལབ་རེད། ལྟ་མཁན་དང་དེ་ནས་ག་ས་ད་དེ་ང་ཐེངས་མ་གཉིས་པ་གསུམ་པ་ཅིག་ཆགས་འདུག་བསམ་སོང་ར། དེ་དྲི་བ་དེ་མང་དྲགས་བཀོད་ཡོད་འདུག་ར། ཡིན་ནའི་ཡ་ངེད་ཀྱི་ཡུ་ཊུབ་དེ་ལ་ང་ཚོ་དེང་སང་བོད་པ་མ་ཡིན་བོད་པ་མིན་པ་ཡིན་ནའི་ལ་བོད་སྐད་ཤེས་མཁན་མང་པོ་ཡོད་ར། འོ་དེ་ཡིན་དུས་ག་ལ་ད་ང་བོད་སྐད་རང་གི་ཐོག་ལ་བརྙན་ཐུང་བཟོས་པ་ཡིན་ན་ཡང་སོ་སོར་ཆ་བཞག་ན་ཁེ་ཕན་ག་འགྲོ་ནས་ཉིན་རེ་ཉིན་རེ་གི་སོ་སོའི་གི་བོད་སྐད་ཀྱི་སྐད་ཆ་ཐ་སྙད་བྱས། དེ་གས་ཏེ་ང་ཚོ་ད་དོ་སྣང་བྱས་ནས་སྐད་ཆ་བཤད་དགོས་ཡོད་དུས་ད་ཉིན་རེ་ཉིན་རེ་ཡར་རྒྱས་འགྲོ་ཡས་ཀྱི་རྣམ་པ་གཅིག་མཐོང་གི་འདུག་ར། འདི་ནང་བཞིན་ངེད་ཀྱི་བརྙན་ཐུང་ལྟ་མཁན་འདི་ཚོ་གི་ཚང་མ་གིས་མཐོང་གི་ཡོད་རེད་བསམ་གྱི་འདུག་རྣམ་པ་ཚོ། གལ་སྲིད་ང་ཚོའི་གི་ད་ག་ལབ་རེད། ཡིན་གཅིག་ང་ཚོ་ཡུ་ཊུབ་བརྒྱུད་ལམ་ཐོག་ལ་ངེད་ཀྱི་ག་ལབ་རེད། བོད་སྐད་རྒྱག་དགོས་རེད་ཟེར་ཏེ་ཅེས་ལབ་ཀྱི་མེད་རུང་ཡིན་ན་ཡང་ང་ཚོ་བོད་སྐད་རྒྱག་པ་དེ་བྱས་ན་བོད་སྐད་དྭངས་མ་རྒྱག་ཡ་བྱས། ཨིན་སྐད་རྒྱག་པ་ཡིན་ན་ཨིན་སྐད་དྭངས་མ་ཅིག་ཧིན་དི་སྐད་རྒྱག་ཡིན་ན་ཧིན་དི་སྐད་དྭངས་མ་ཅིག་རྒྱག་པ་ཐུབ་པ་ཡིན་ན་ད་དེ་དངོས་གནས་ཁོ་རང་ང་ཚོ་ཕན་རླབས་ཆེན་པོ་འདུག་བསམ་གྱི་འདུག་ཡང་བོད་སྐད་དང་ཨིན་ཇི་སྐད་དང་ཧིན་དི་སྐད་ཚང་མ་བསྲེས་སྐད་འདི་ཏིས་ཅིག་ད་ང་ཚོ་གི་བློ་ལ་མ་བདེ་བ་འདྲ་བོ་ཅིག་ཆགས་ཀྱི་འདུག་ར། དེ་ཡིན་དུས་ག་ལ་རྣམ་པ་ཚོ་ཚང་མ་གིས་ད་ང་མཐའ་མ་དེ་ག་རེ་ཞུ་ཡ་ཡིན་ན་བོད་སྐད་རྒྱག་ཐུབ་ན་ཡག་པོ་འདུག་ནམ་རྒྱུན་དུ་ང་ཚོ་ད་བོད་པའི་སྐད་དང་རིག་གཞུང་ལབ་ཡ་དེ་ང་རང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་བཞག་པའི་སྐབས་ལ་དངོས་གནས་ཁོ་རང་བེད་སྤྱོད་བྱེད་ཡ་གི་རང་དབང་ཡོད་རེད་དྲན་གྱི་འདུག་བོད་ནང་དུ་ཆ་བཞག་བཞག་ན་ག་ལབ་རེད། ཅིག་བེད་སྤྱོད་བྱེད་ཡ་གི་འདོད་པ་ཡོད་ན་ཡང་ཅིག་རང་དབང་མེད་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་ལ་བེད་སྤྱོད་ཡོད་པ་གང་ཞིག་ལ་རང་དབང་ཡང་ཡོད་རེད། དེ་ཡིན་དུས་ག་ལ་ཚང་མས་ཀྱི་ད་དེ་རིང་བརྙན་ཐུང་འདི་བརྒྱུད་བྱས་ནས་ང་འབོད་སྐུལ་དང་སྦྲགས་བྱས་ནས་ཚང་མས་ད་སོ་སོ་ཐ་སྙད་གསར་པ་ཡིན་ན་རེད། ནམ་རྒྱུན་དུ་རྒྱུན་ལྡན་གྱི་ད་ཅིག་ག་ལབ་རེད། ང་ཚོ་ཞེ་ས་ཅིག་སྐྱོན་མ་ཐུབ་པ་ཡིན་པས་ན་ཅིག་བོད་སྐད་འདི་དྭངས་མ་ཅིག་སྐྱོན་ཐུབ་ཡ་གི་འབད་བརྩོན་གནང་ཐུབ་ན། ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་དེ་རིང་ངའི་བརྙན་ཐུང་ད་ག་རང་ཡིན། ད་སོ་སོའི་གི་ག་ལ་བསམ་ཚུལ་འདྲ་བོ་ཅིག་དང་ཅིག་འགྲེལ་བཤད་བྱས་ནས་སྐད་ཆ་ཅིག་བཤད་ཡིན། དེ་རིང་གློ་བུར་དུ་སྐད་ཆ་དེ་འདྲས་ཅིག་ད་བཤད་འོང་དྲན་སོང་ར། འགྲིག་མ་ཡོད་པ་དང་ནོར་འཛོལ་ཤོར་བ་ཚོ་བྱུང་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བཀའ་དྲིན་ཆེ། དེ་རིང་བརྙན་ཐུང་ད་ག་རང་ཡིན།